དེ་ནས་ད་དེ་རིང་ང་ཚོ་ཉི་མ་25་པ་ཆགས་འགྲོ་གི་རེད། ཨ་ནི་སང་ཉིན་རྩ་དྲུག་བྱས། གནངས་ཉིན་ཀ་ང་ཚོ་ད་ཐ་མ་ཉི་མ་ཐ་མ་དེ་རེད། ད་དེ་རིང་རྣམ་པ་ཚོ་ལ་ངས་འདི་ཞུས་ན་དྲན་སོང་། སྤྱིར་བཏང་ངས་དུས་གསུམ་གྱི་འདི་འཕྲོས་དེ་ཅིག་ཞུ་དགོས་དྲན་སོང་། ད་དེ་མགོ་རྙོག་པོ་འདྲ་ཞིག་རེད། རྣམ་པ་ཚོ་ཡང་འདི་མགོ་རྙོག་པོ་འདྲ་ཞིག་དུས་ཙམ་པ་ལ། དེ་སྔོན་ལ་ངས་འདི་ཅིག་བྲིས་བཞག་ན་འདྲ་དྲན་སོང་། འདི་ཡང་གལ་ཆེན་པོ་འདྲ་ཞིག་མཐོང་སོང་ར། ད་དེ་རིང་ང་ཚོ་འདི་གཅིག་པུ་སྦྱང་ཡིན་ད་ར། ཁ་སང་ང་ཚོ་ཨ་ནི་have དང་has ག་བ་ག་བ་རྒྱག་དགོས་ཡོད་མེད། དེ་ནི་have དང་has གི་དོན་དག་མི་འདྲ་བ་གསུམ་བསྟན་གྱི་ཡོད་རེད་ཟེར་ངེས་ཀྱི། ཨ་ནི་have དང་has གི་ཡོད་པ་བསྟན་པ་གཅིག་ར། ཡོད་པ་ཙམ་བསྟན་པ་གཅིག་དེ་ནི་have དང་has དེ་བྱ་ཚིག་གཙོ་བོ་main verb གི་ངོ་བོ་འགྲོ་དུས་ཙམ་པ་ལ་ཨ་ནི་ག་འདྲ་ཞིག་བསྟན་གྱི་ཡོད་མེད་གཅིག་དེ་ནི་have དང་has དེ་ཨ་ནི་ང་ཚོ་དུས་གསུམ་གྱི་རྣམ་གཞག་གི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དུས་ད་ལྟ་བ། དུས་གསུམ་དུས་ད་ལྟ་བ་ཟེར་ར། གྲུབ་ཟིན་དུས་ད་ལྟ་བ་ནང་ལོགས་ལ་བེད་སྤྱོད་བཏང་སྟངས་གསུམ་ཡོད་རེད། དེ་ན་གྲུབ་ཟིན་དུས་ད་ལྟ་བ་དེ་ང་ཚོ་འགྲོ་ཡོད་མ་རེད། ད་ང་ཚོ་གཅིག་བྱས་ན་སང་ཉིན་ཟེར་དེ་གཅིག་འགྲོ་ཐུབ་ན་འགྲོ་གི་ཡིན་ཞུ་ཡིན། ཨ་ནི་དེ་ད་དེ་ཞིག་བྱེད་རོགས། ཨ་ནི་དེ་བྱས། ཨ་ནི་དེ་རྗེས་ལ་ད་ངས་ག་རེ་དྲན་སོང་ཟེར་ན། ངས་འདི་གཅིག་ལྷག་བསྡད་ཤག་ད་འདི་ངས་ཡག་པོ་ཞིག་དེ་རིང་འདི་གཅིག་པོ་སྒང་ལ་ང་ཚོ་ཤུགས་རྒྱག་དགོས་དྲན་སོང་རོགས། ཨ་ནི་འདི་གཅིག་པོ་སྒང་ལ་ཨ་ནི་ང་ཚོ་དེ་རིང་ཨ་ནི་ཤུགས་རྒྱག་ཡིན། ད་འདི་སློབ་ཚན་དེ་ག་རེ་ཟེར་ན་have to, has to, had to རོ། had to དེ་དུས་འདས་པ་རེད། have to དང་has to ཤེས་སོང་ན་had to དེ་ད་དུས་འདས་པ་རེད། ད་དུས་འདས་པ་རང་རྒྱག་བཞག་རེད། ཨ་ནི་བྱེད་པ་པོ་ལ་ལྟོས་ཀྱི་མ་རེད། ད་དེ་ཧ་གོ་དེ་ཚོ་ལས་སླ་པོ་འགྲོ་རེད། དེ་འདྲ་ཡིན་དུས་ཙམ་པ་have to དང་has to དེ་གཉིས་ང་ཚོ་སྦྱང་ཡ་བྱེད་རོགས། དེ་ཉི་མ་25་པ་དེ་ལ་ང་ཚོ་ཨ་ནི་འདི་གསུམ་གྱི་ཨ་ནི་འགྲོ་སྟངས་དང་དོན་དག་ག་རེ་བསྟན་ཡོད་དེ་སྦྱང་ཡ་བྱེད། བྱེད་སྟངས་འདི་ལ་ཨོ་ཁེ། ད་འདི་ཟེར་བ། ཨོ་ཁེ། ད་འདིར་ཅི་ཟེར་ད་རེད་བ། ཁ་སང་ང་ཚོ་སྦྱངས་པ་རེད། I have green eyes ལ། མོ་རང་ལ་མིག་ལྗང་ཁུ་ཡོད་ཟེར། མིག་ལྗང་ཁུ། ཨོ་ཟེར་བ། ཡོད་ཟེར། འདི་ཡོད་པ་རང་བསྟན་ར། I have green eyes. I have green eyes. ང་ལ་ཡོད། ང་ལ་ཡོད་ཟེར་ད། ང་སྔོན་མ་སྔོན་མ་མིག་ལྗང་ཁུ་ཡོད། ད་ནག་པོ་ཆགས་ཟིན། ཡང་མིན་ཡིན་ན་འགྲོ་བ་ཡིན་ན། I had, I had green eyes ཟེར་ར། I had green. སྔོན་མ་ཡོད་པ་ད་ལྟ་མེད་པ་ཟེར་ར། དུས་འདས་པར་བསྒྱུར་ཟེར། I had. དེ་དུས་ང་ཚོ་past simple རེད་བ། ད་འདི་འགྲོ་ཡིན་ན་past ཁ་སང་present simple ཆགས་འགྲོ་ར། I have green eyes. འདི་ང་ཚོ་ཁ་སང་སྦྱངས་པ་རེད། ཁ་སང་ང་ཚོ་ང་ལ་ཡོད་ཡོད་ཟེར་ཏེ་སྦྱངས་པ་རེད། ཨོ་ཁེ། ད་འདིར་ཅིག་ཟེར་ཡ། ད་འདི་གི་ཁོ་རང་འདི་པར་ཁོ་རང་ཅིག་བལྟ་བ་ནི་ག་རེ་བ། ང་ཅིག་བྱེད་ཀྱི་ཡིན་འགྲོ་ཟེར་ནས་ཅིག་ལབ་ད། དེ་འགྲོ་ཅིག་སོ་སོར་འདོད་པ་འགྲོ་ཡོད་པ་ཅིག་བྱེད་དགོས་པ་འགྲོ་ཞིག་རེད་ད། བྱས་ཙང་ངས་འདི་ཚིག་འདི་ག་བྲིས་ཟེར་ན། I have to verb one. དཔེ་ཆ་བཞག་ན་do ཟེར། I have to do. I have to, I བྱེད། བྱེད་པ་པོ་I བྱེད། དེ་ནས་have to ལས། དེ་ནས་verb one ལས་དགོས་རེད། ད་པར་གཞི་བྱ་ཚིག་དང་པོ་ལས་དགོས་རེད། ཧ་གོ་ཟེར་བ། བྱ་ཚིག་དང་པོ། ད་འདི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། I have to དཔེ་ཆ་བཞག་ན་do འགྲོ་ལབ་པ་ཡིན་ན། I have to do འགྲོ་ལབ་ཡིན་ན་འདི་ག་རེ་ཟེར་དགོས་རེད། དོན་དག་ག་རེ་རེད། འདི་ང་ཚོ་ནམ་རྒྱུན་ཞིབ་བེད་སྤྱོད་བཏང་དགོས་རེད། ད་འདི་རོ། དེ་མིན་འདི་ཚང་མ་རྣམ་པ་ཚོ་ད་འདིར་ཨ་ནི་ག་ས་འདི་ཅིག་བྱས་ད་རོ། ཏོག་ཙམ་ཐུགས་སྣང་མང་ཙམ་གནང་ན་འདི་བེད་སྤྱོད་ཆེན་པོ་འགྲོ། ང་རང་མཐོང་སོང་ནི། འདི་བྱས་ནས་ད་དེ་རིང་སློབ་ཚན་དམིགས་བསལ་གྱི་ད་འདི་སྒང་རང་བཟོས་བཞག་ཡོད། I have to, I have to do, I have to do. ད་འདི་ག་རེ་ཟེར་བ་རོ། Have to, I have to do, have to ལས་ཟེར་བའི་རྗེས་སུ་རོ། ཨ་ནི་do ལས་དེ་ཨ་ནི་ག་རེ་ཟེར་བ། ག་རེ་སྟོན་དགོས་རེད་ཟེར་ན། ཨ་ནི་ངས་བྱེད་དགོས། ངས་བྱེད་དགོས། ག་རེ་ཟེར་བ་ཟེར་ན། ད་ངས་ངེས་པར་དུ་བྱེད་དགོས་རོ་ཟེར་བ། ད་ངས་ངེས་པར་དུ་བྱེད་དགོས། ངས་བྱེད་དགོས། ངས་བྱེད་དགོས། དེ་མ་བྱས་ན་ཨ་ནི་ང་རྒན་ལགས་ཀྱིས་ཚོགས་གཏམ་བཏང་གི་རེད་ཟེར་བ། I have to do this, otherwise རྒན་ལགས་will scold me. རྒན་ལགས་ང་ཚོགས་གཏམ་བཏང་གི་རེད། ང་འདི་ཡིན་གཅིག་མིན་གཅིག་བྱེད་དགོས། I have to do my homework. ངས་ནང་ལས་བྱེད་དགོས། མ་བྱས་ན་tomorrow the class teacher will be punished me. རྒན་ལགས་ང་སང་ཉིན་ཉེས་པ་བཏང་གི་རེད། I have to do it. ང་འདི་བྱེད་དགོས་ཟེར། ངེས་པར་དུ་བྱེད་དགོས་རེད། ཨ་ཁ་ཟེར་ར་རྡོག་རྡོག་དོན་དག་རྡོག་རྡོག་དེར་ད་I have to ཟེར་དེ་ཅིག་ངེས་པར་དུ་བྱེད་དགོས་རེད། ད་ངེས་པར་དུ་བྱེད་དགོས་པ་དེ་ཨ་ནི་བྱེད་པ་ག་ནས་ག་ནས་ཡོད་མེད་དེ་འདི་རྣམ་པ་ཚོ་རྗེས་ལ་མ་སྦྱང་གི་རེད། དཔེ་ཆ་བཞག་པ་ཡིན་ན་འདིར་ཅིག་ཟེར་རོ། འདི་དེབ་ཞིག་བྲིས་ཀྱི་མི་ཞིག Story of Robert ཨ་ནི་Moog ཟེར་ད། Moog. Art by Michael ག་ས་Martichenko ར། ཆེན་ཀོ་ཡིན་ཟེར་ར། ད་དེ་རི་མོ་བྲིས་མཁན་དེ་འདི་རེད་ཟེར། ཨ་ནི་སྒྲུང་བྲིས་མཁན་དེ་ག་རེ་ཟེར་ན་Robert Moog རེད་ཟེར་བ། ག་རེ་བྲིས་པ་རེད་ཟེར་ན་དེབ་ཁོ་རང་མིང་ལ་I have to go ཟེར། I have to go ཟེར། ང་འགྲོ་དགོས་ཡོད། ང་འགྲོ་དགོས་ཡོད། ང་ཅིག་ངེས་པར་དུ་འགྲོ་དགོས་ཡོད་འགྲོ་ཟེར། ང་འགྲོ་དགོས་ཡོད་ཟེར། ང་ཁུ་མ་ཆགས་སྔོན་ལ་ང་འགྲོ་དགོས་ཡོད། ཆུ་ཚོད་2་པ་སྔོན་ལ་ང་ཕ་གིར་སླེབས་དགོས་ཀྱི་ཡོད། I have to reach there by 2 o'clock. ཆུ་ཚོད་2་པ་སྔོན་ལ་ང་སླེབས་དགོས་ཡོད་ད། I have to. ང་སླེབས་དགོས་ཡོད་ཟེར། I have to go. ང་འགྲོ་དགོས་ཡོད། ང་མ་འགྲོ་ན་ང་རྗེས་ལུས་ཐེབས། I have to go to the train station. I have to catch my train ར། ང་ཨ་ནི་train station་ལ་ང་འགྲོ་དགོས་ཡོད། I have to go to train station. I have to go to train station. I have to go to bus station. I have to go to ཨ་ནི་to meet my teacher. I have to go to meet my parent. ང་པཱ་ལགས་ཨ་མ་ལགས་ཐུག་ག་འགྲོ་དགོས་ཡོད། ང་དགེ་རྒན་ཐུག་ག་འགྲོ་དགོས་ཡོད། ང་ཅི་ཅི་བྱེད་ག་འགྲོ་དགོས་ཡོད། དབྱིན་ཇི་ཡ་འགྲོ་དགོས་ཡོད། ངེས་པར་དུ་ཅིག་བྱེད་དགོས་པ་འགྲོ་ཞིག་སྟེང་དུ། བྱེད་དགོས་ཡོད། བྱེད་དགོས་ཡོད། ད་དེར་ད་ག་ཟེར་རོ། འདི་བེད་སྤྱོད་བཏང་ཡ་རེད། ད་འདི་ཡིན་གཅིག་མིན་གཉིས་རྣམ་པ་ཚོ། I have to go། བྱེད་པ་པོ་I ལ་have ལབ་ཡོད་དོ། I have to go ཟེར་ན་ཁོ་རང་གི་དེབ་ཁོ་རང་མིང་དེ་བྲིས་རོགས། I have to go ཟེར་ནས་དེབ་དེ་མིང་བྲིས། ཁོང་ཚོ་ཚང་མ་དེ་ཧང་འགྲོ་བ་ཟ་ཅིག་རྗེས་ལུས་འགྲོ་ཐེ་གི་བ་འགྲོ་བྱེད་དེ་འགྲོ་གི་འདུག I have to go. ང་འགྲོ་དགོས་ཡོད་ད། ཨོ་ཁེ། ད་ང་ཚོ་ཨ་ནི་have to ཟེར་དེ་ག་རེ་ཟེར་ན་must ཟེར་དེ་དང་འདྲ་པོ་འདྲ་པོ་རེད། must ཟེར་དེ་དང་འདྲ་པོ་འདྲ་པོ་རེད། ཡིན་ན་ལས་ཏོག་ཙམ་ཁྱད་པར་ཡོད་རེད། ག་རེ་རེད་ཟེར་ན་must ཟེར་དེ་ལ་the speaker thinks it is necessary. སྐད་ཆ་བཤད་མཁན་ཡོད་རེད་བ། བཤད་མཁན་དེ་གི་འདི་བེད་སྤྱོད་བཏང་དུས་ཙམ་པ་ལ་must བེད་སྤྱོད་བཏང་ཙམ་པ་སྐད་ཆ་བཤད་མཁན་དེ་གི་ཁོ་རང་གི་བསམ་བློ་ལ་ཨ་ནི་འདི་ངེས་པར་དུ་བྱེད་དགོས་པ་འདྲ་པོ་ཞིག་ཁོ་རང་ཚོར་གྱི་ཡོད་རེད་ཟེར་བ། ཨ་ནི། དེ་ཡང་must ཟེར་ལབ་དུས་ཙམ་པ་ལ་བྱ་བ་ག་རེ་ནས་ཅིག་བྱེད་དགོས་པ་དེ་personal opinions ཁོ་རང་གི་བསམ་བློ་ཅིག་རེད། གང་ཟག་བྱེ་བྲག་པ་ཞིག་བསམ་བློ་བསམ་འཆར་འདྲ་པོ་རེད། བསམ་འཆར་འདྲ་པོ་ཞིག་རེད་ཟེར་བ། Written rules and instructions. ཡང་འདི་ག་རེ་གཞན་དག་ག་རེ་འདྲ་པོ་ཆགས་རེད་ཟེར་ན་ཡང་མིན་བྲིས་དུས་ཙམ་པ་ལ་ཅིག་ཁྲིམས་འདྲ་པོ་ཞིག་དང་ཡང་མིན་ན་ཅིག་སློབ་སྟོན་འདྲ་པོ་ཞིག instructions ཟེར་ན་སློབ་སྟོན་འདྲ་པོ་ཞིག་རེད་བ། མ་ལམ་སྟོན་འདྲ་པོ་ཞིག་དེ་འདྲའི་འདྲ་པོ་ཞིག་ལ་སྐབས་སུ་ལ་ཨ་ནི་must བེད་སྤྱོད་བཏང་གི་རེད། must ཟེར་ཡ་དེ་ན་must ཟེར་ཡ་ཚིག་འདི་གཉིས་འདྲ་བོ་འདྲ་བོ་ཡོད་ར། འདི་ག་རེ་ཟེར་ན་དཔེར་ན་འདི་ལྟ་རྒན་ལགས་ཅིག་གིས་འདི་ལ་སྐད་ཆ་ཅིག་དང་ནི་སློབ་ཕྲུག་ཅིག་སྐད་ཆ་བཤད་འདུག་སློབ་ཕྲུག་ཚོ་སྐད་ཆ་བཤད་འདུག་རྒན་ལགས་དེ་ག་རེ་ཟེར་ན། You must complete the essay by Friday. By Friday ཟེར་དུས་ཙམ་པ་དུས་ཅིག་གཏན་གྱི་དེའི་སྔོན་ལ་by ལབ་སོང་ན་དེའི་སྔོན་ལ་ཟེར་གོ་ད་དེའི་སྔོན་ལ། Friday གཟའ་སྤེན་པ་སྔོན་ལ་ཁྱོད་ཚོ་གིས་essay ལབ་ན་རྩོམ་ལ་རེད། རྩོམ་དེ་ཚར་བ་བྱེད་དགོས་ད། བྱེད་དགོས་རེད་ཟེར་ད། བྱེད་དགོས། ཚར་བ་བྱེད་དགོས་རེད། You must ཁྱོད་ཚོ་ངེས་པར་དུ་བྱེད་དགོས་རེད་ཟེར་རོ། ངེས་པར་དུ་བྱེད་དགོས་རེད། དེ་ལབ་དགོས་རོ། བྱས་ཙང་འདི་ག་རེ། Speaker thinks it's necessary. Speaker རྒན་ལགས་ཁོ་རང་གིས་སྐད་ཆ་བཤད་དུས་ཙམ་པ་ཁོ་རང་གིས་དེ་ཨ་ནི་ག་ལབ་རེད། དེ་མར་བེད་སྤྱོད་བཏང་དུས་ཙམ་པ་ལ་ཨ་ནི་དེ་ངེས་པར་དུ་བྱེད་དགོས་པ་འདྲ་པོ་ཞིག་necessary རེད་དོ། Personal opinion རྒན་ལགས་ཁོ་རང་གི་ཨ་ནི་བསམ་ཚུལ་འདྲ་པོ་ཞིག་རེད་དོ། ཨ་ནི་དེ་ཡང་མར་བྲིས་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ག་ལབ་རེད། ད་དཔེ་ལམ་སྟོན་འདྲ་པོ་ཞིག་དང་སློབ་སྟོན་འདྲ་པོ་ཞིག་རེད་དོ། ཁྲིམས་འདྲ་པོ་ཞིག་མིན་ན་སློབ་སྟོན་འདྲ་པོ་ལམ་སྟོན་འདྲ་པོ་ཞིག་རེད་དོ། བྱས་ཙང་speaker thinks it is necessary ལབ་ན་speaker ལབ་ན་སྐད་བཤད་མཁན་དེ་རེད་བ། ཁོ་རང་གི་བསམ་བློ་ལ་བསམ་གྱི་ཡོད་རེད། ག་རེ་ཟེར་ན་it's necessary. Necessary ལབ་ན་ངེས་པར་དུ་བྱེད་དགོས་པ་འདྲ་པོ་ཞིག་ཁོ་རང་བསམ་གྱི་ཡོད་རེད། ཨ་ནི་personal opinions. Opinions ལབ་ན་བསམ་ཚུལ་བསམ་འཆར། གང་ཟག་བྱེ་བྲག་པ། Personal ལབ་ན་གང་ཟག་བྱེ་བྲག་པ་ཞིག་བསམ་འཆར་འདྲ་པོ་དེ་ཆགས་འགྲོ་གི་རེད། Written rules. Rules ལབ་ན་ཁྲིམས། Instruction ལབ་ན་ལམ་སྟོན། བྲིས་དུས་ཙམ་པ་ཁྲིམས་འདྲ་པོ་ཞིག་ཡང་མིན་ན་ལམ་སྟོན་འདྲ་པོ་ཞིག་འོ་དེ་འདྲའི་འདྲ་པོ་ཞིག་ཨ་ནི་དེ་འདྲའི་འདྲ་པོ་སྐབས་སུ་ང་བེད་སྤྱོད་བཏང་གི་རེད་ཟེར་རོ། ཨོ་ཁེ། ངས་འདི་བོད་ཡིག་ནང་བྲིས་བཞག་ཡོད། ད་ང་ཚོ་གོ་དོན་འདྲ་པོ་དེ་རེད་བ། སྐབས་འདི་ལ་ང་ཚོ་have to གོ་དོན་འདི་སྦྱང་དགོས་རེད་བ། ད་དེ་must ཟེར་བེད་སྤྱོད་ག་རེ་ཟེར་ན་སྨྲ་བ་པོའི་བསམ་པ་ལ་ལྟོས་ཏེ་ངེས་པར་བྱ་དགོས་པ་རེད་བ། སྨྲ་བ་པོའི་ཁོ་རང་གང་ཟག་བཤད་མཁན་ཁོ་རང་ལ་བསམ་པ་ལ་ལྟོས་ཏེ་ངེས་པར་དུ་བྱ་དགོས་པ་འདྲ་པོ་ཞིག་ཁོ་རང་བསམ་དགོས་རེད་ཟེར་བ། གང་ཟག་སྒེར་ཞིག་གི་བསམ་ཚུལ་རེད་ཟེར་བ། འདི་སྐབས་སུ་ཡི་གེ་བྲིས་སྐབས་ཁྲིམས་སམ་ལམ་སྟོན་འདྲ་པོ་ཞིག་ཆགས་ཀྱི་ཡོད་རེད། ལམ་སྟོན་འདྲ་པོ་ཞིག་སྐབས་སུ་ལ་ཨ་ནི་must བེད་སྤྱོད་གཏོང་དགོས་རེད། བཏང་ན་ཡག་པོ་ཡོད་རེད་ཟེར་བ། ཨོ་ཁེ། ད་ང་ཚོ་have to ང་ཚོ་སྦྱང་དགོས་གཙོ་བོ་འདི་རེད་བ། འདི་འདི་འདྲའི་འདྲ་པོ་ཞིག་རེད་ད་ར། You must go ལབ་ན་ཁྱོད་རང་ངེས་པར་དུ་འགྲོ་དགོས་རེད། ཁོ་རང་གི་ལབ་མཁན་དེ་གི་ཅིག་གལ་ཆེན་པོ་འདྲ་པོ་ཞིག་ལབ་ཡོད་རེད་ད། གལ་ཆེན་པོ་འདྲ་པོ་ཁོ་རང་བཤད་ཡོད་རེད་ད། ཁོ་རང་གི་བསམ་ཚུལ་འདྲ་པོ་རེད་ར། ཁོ་རང་གི་སློབ་སྟོན་འདྲ་པོ་བྱས་ཡོད་རེད་ར། ད་ང་ཚོ་have to ཟེར་དེ་ཡང་བྱེད་དགོས་པ་ངེས་པར་དུ་བྱེད་དགོས་པ་རེད་ཟེར་ནས་ལབ་ཡིན་པ་ད་གིན། I have to go ང་ངེས་པར་དུ་འགྲོ་དགོས། ང་འགྲོ་དགོས་ཟེར་ཡོད་རེད། ད་དེ་ག་རེ་ཟེར་ན་another person thinks it's necessary. གང་ཟག་བྱེ་བྲག་ཅིག་གང་ཟག་གཞན་ཞིག་རོ། གཞན་ཞིག་གི་བསམ་བློ་ལ་ཨ་ནི་འདི་ངེས་པར་དུ་བྱེད་དགོས་པ་འདྲ་པོ་ཞིག་རོ། It's necessary. འདི་ངེས་པར་དུ་གལ་ཆེན་པོ་འདྲ་པོ་ཞིག་ངེས་པར་དུ་བྱེད་དགོས་འདྲ་པོ་ཞིག་འོ་དེ་འདྲས་ཅིག་ཨ་ནི་བསམ་བློ་ཡོད་རེད། External ག་རེ་ཟ། Obligation. External ལབ་ན་ཕྱི་ལོགས་ནས། Obligation ལབ་ན་ཡང་ཅིག་བཀའ་མངགས་འདྲ་པོ་བཏང་བ་རེད་བ། བསམ་ཚུལ་འདྲ་པོ་བཤད། ཁོ་རང་གི་བསམ་ཚུལ་འདྲ་པོ་བཤད། ཁོ་རང་བསྔགས་བརྗོད་འདྲ་པོ་བྱེད་པ། ཨ་ནི་བཀའ་འདྲ་པོ་བཏང་བ། འོ་དེ་འདྲའི་འདྲ་པོ་ཞིག་ཕྱི་ལོགས་ནས་ཚུར་སོ་སོ་རང་གི་མེད་པ་གཞན་དག་ཅིག་ཚུར་ཅིག་ལབ་དུས་ཙམ་པ། ད་དེ་འདྲའི་སྐབས་སུ་རང་ནི་སོ་སོ་have to ཟེར་ཏེ་བེད་སྤྱོད་བཏང་དགོས་རེད། ང་འགྲོ་དགོས་ཡོད་ཟེར། ང་འགྲོ་འདོད་མེད་དེ་ང་འགྲོ་དགོས་ཡོད་ཟེར་འདྲ་པོ་ཅིག་ཡོང་གི་རེད། ད་དེ་འདྲའི་སྐབས་སུ་རེད་བ། ཡང་འདི་ཡང་སྐབས་རེ་སྐབས་རེ་ག་རེ་ཟེར་ན། Fact. Fact ཟེར་ན་བདེན་པ་ཡིན་པ་རེད་བ། Not opinions. Opinions ཟེར་བསམ་ཚུལ་ཡིན་པ། བསམ་འཆར་འདྲ་པོ་ཡིན་པ། བསམ་འཆར་རང་མིན་པ་རེད་བ། བདེན་པ་ཡིན་པ། འོ་ད་དེ་འདྲའི་སྐབས་སུ་ར་བེད་སྤྱོད་གཏང་དགོས་རེད། ད་ངས་བོད་ཡིག་ནང་བྲིས་བཞག་ཡོད། གཞན་ཞིག་གི་བསམ་པར་ངེས་པར་བྱ་དགོས་པ། གཞན་ཞིག་གི་བསམ་པར། གཞན་ཞིག་གི་བསམ་བློ་ལ་ངེས་པར་དུ་བྱ་དགོས་པ། གཞན་ཞིག་གི་བསམ་པ་ལ་དེ་ནི་ངེས་པར་དུ་བྱ་དགོས། ཕྱི་ནས་བགོ་སྐལ་ལམ་འགན་ཁུར་དཀྲི་བ། ཕྱི་ནས་ཚུར་གང་ཟག་ཅིག་ཚུར་བསྐོ་བ། ཅིག་ག་ས་བཀའ་འགྲོ་ཞིག་བཏང་བ་ཡང་མིན་ན་འགན་ཁུར་དེ་ཁྱོད་རང་བྱེད་དགོས་རེད་ཟེར་འགན་དཀྲིས་པ་རེད། དེ་འདྲའི་སྐབས་སུ་ལ་have to ཟེར་བེད་སྤྱོད་གཏང་དགོས་རེད། བསམ་ཚུལ་མིན་ཞིང་བདེན་པ་ཡིན་པ། དེ་བསམ་ཚུལ་འདྲ་བོ་བཞག་ཡ་མ་ཟད་བདེན་པ་ར་བ་དེ་སྐབས་སུ་བེད་སྤྱོད་གཏང་དགོས་རེད། དཔེ་ཆ་བཞག་པ་ཡིན་ན་དེ། དེ་ལ་the teachers the teacher གྱིས་ར། You must complete essay by Friday. གཟའ་པ་སངས་ཀྱི་སྔོན་ལ་ཁྱོད་རང་གི་ནང་ལས་དེ་ག་ས་ཨེ་སེ་རྩོམ་དེ་བྲིས་ཚར་བ་བྱེད་དགོས་རེད། དེ་ག་ལ་དུ། Teacher is giving the student an obligation or instruction. ཁོ་རང་བཀའ་བསྒོ་འདྲ་བོ་ཞིག་བཏང་བ་རེད་ཟེར་བ། དགེ་རྒན་ཁོ་རང་དགེ་རྒན་གྱིས་སློབ་ཕྲུག་ལ་མར་བཤད་དུས་ཙམ་པ་ལ་obligation བསམ་འཆར་འདྲ་བོ་ཡིན་ན་རེད། ཡང་མིན་ན་ལམ་སྟོན་འདྲ་བོ་ཞིག་འོ་དེ་དུས་སྐབས་སུ་མར་ཁོ་རང་གི་བསམ་འཆར་མར་སྤྲད་པ་གང་ཟག་སྒེར་ཞིག་སྤྲད་པ་རེད། ད་དེ་student ལ་we have to complete essay by Friday. གཟའ་པ་སངས་ཀྱི་སྔོན་ལ་ང་ཚོས་ག་རེ་ཟེར་ནང་ལས་དེ་ག་རེ་ནང་མ་རེད་རྩོམ་དེ་བྲིས་ཚར་བ་བྱེད་དགོས། ཚར་བ་བྱེད་དགོས། Complete ལབ་ནི་ཚར་བ་རོ། བྱེད་དགོས། Have to ང་ཚོ་བྱེད་དགོས། དེ་ག་རེ་རེད། The teacher has given us. དེ་ག་ས་have to དེ་ག་རེ་བྱེད་ཀྱང་རྒན་ལགས་ཀྱིས་ང་ཚོ་ལ་ལམ་སྟོན་བྱེད་བཞིན་ཡོད་རེད་ཟེར་བ། སུས་ལམ་སྟོན་བྱེད་པ་གང་ཟག་གཞན་ཞིག་གི་བསམ་པར་བརྟེན་ནས་ང་ཚོ་བྱེད་དགོས་པ་རོ། ཨ་ནི་ཕྱི་ལོགས་ཕྱི་ནས་གང་ཟག་གཞན་ཞིག་ནས་ཚུར་དགོས་པ་འགན་ཁུར་དཀྲིས་པ་རེད་དོ། The teacher has given us. Teacher གིས་རྒན་ལགས་ང་ཚོ་སྤྲད་སོང་། The obligation དགོས་གལ་ཡིན་ན་རེད། འགན་འཁྲི་ཡིན་ན་རེད། ཡང་མིན་ན་instruction ལམ་སྟོན་འདྲ་བོ་ཞིག་སྤྲད་སོང་ཟེར་བ། བྱས་ཙང་ད་འདི་འདྲའི་ཞིག་ལ་བེད་སྤྱོད་གཏང་དགོས་ཡོད་རེད། བེད་སྤྱོད་འདི་འདྲ་ཞིག་གཏང་དགོས་རེད། ད་རྡོག་རྡོག་དེ་ག་རེ་ཟེར་ན་ངས་བྱེད་དགོས་ཟེར་གྱི་འདུག་ད་དེ་ལ་བེད་སྤྱོད་བཏང་ཞིག་ན་འགྲིག་པ། I have to go. I have to go to Kushalnagar. རོ། I have to go to Kushalnagar. ཅིག་རྒྱུ་མཚན་གཞན་དག་ཅིག་ལ་བརྟེན་ནས་ང་ཀུ་ཤ་ན་གར་འགྲོ་དགོས་ཡོད། རོ། ང་ཨ་ནི་ཀུ་ཤ་ན་གར་ལ་ཚལ་མ་ཉོ་བར་འགྲོ་དགོས། I have to go to Kushalnagar to buy ཨ་ནི་vegetables. རེད་མ་རེད། I have to go to Kushalnagar to buy shoes. རོ། ང་ཀུ་ཤ་ན་གར་ལྷམ་གོག་ཉོ་གར་འགྲོ་དགོས་ཡོད། I have to go. བྱས་ཙང་ཕྱི་ནས་ཚུར་ཅིག་འགན་ཁུར་འདྲ་བོ་ཞིག་དཀྲིས་པ། ཡང་མིན་ན་རྒྱུ་མཚན་འདྲ་བོ་ཞིག་བཤད་པ། ད་རྡོག་རྡོག་དེ་འདྲ་འདྲ་བོ་ཞིག་བསམ་བློ་བཏང་རོགས། Have to ཟེར་ཡ་དེ་ང་འགྲོ་དགོས་ཀྱི་ཡོད། ང་བྱེད་དགོས་ཀྱི་ཡོད། ང་ཟ་དགོས་ཀྱི་ཡོད། རྒྱུ་མཚན་ག་རེ་ཟེར་ན་གཞན་དག་ཅིག་ལ་བརྟེན་ནས་ཚུར་ཅིག་སླེབས་བསྡད་པ་ཞིག་འོ་ད་དེ་འདྲ་ཞིག་རེད་བསམ་བློ་བཏང་རོགས། ཨོ་ཁེ། ད་ང་ཚོ་རྣམ་པ་ཚོ་ཨ་ནི་བེད་སྤྱོད་བཏང་སྟངས་དེ་འདི་འདྲ་ཡིན་པ་རེད་བ། བེད་སྤྱོད་བཏང་སྟངས་དེ་ག་རེ་ཟེར་ན་have to ཟེར་དེ་ཅིག་བྱེད་དགོས་པ། བྱེད་དགོས་པ་རང་བསམ་ཡིན་པ་རེད་བ། ད་འདི་ནས་མ་ཡང་མང་པོ་མང་པོ་ཞིག་ག་ཚོད་ཟིན་འདུག་ཨོ་ཁེ། ཨོ་ཁེ། སྐར་མ་20་འགྲོ་སོང་། ལགས་སོ། ད་འདི་ད་ངས་ད་have to example ངས་example སྤྲད་འདུག་རེད་བ། Example ཟེར་ན་ང་ཚོ་དཔེ་བརྗོད་རེད་བ། དཔེར་ན། We have to go to school from Monday through Friday. Monday through Friday. རེད་བ། ད་Monday བྱས་Friday. Monday through Friday. ད་ག་ན་མ་ད། We have to go to school. རེད་བ། We have to go to school. ང་ཚོ་སློབ་གྲྭ་འགྲོ་དགོས་ཡོད། རེད་བ། We have to go to school. ང་ཚོ་སློབ་གྲྭ་འགྲོ་དགོས་ཡོད། From Monday. Monday ནས་through Friday. Friday བརྒྱུད་ནས་འགྲོ་དགོས་རེད། Monday བྱས་Friday, Saturday འགྲོ་དགོས་ཀྱི་རེད་ལ། Through ཟེར་ན་ད་བརྒྱུད་ནས་འགྲོ་ཟེར་ར། ད་དེ་ག་ཞིག་ཨོ་ཁེ། དེ་ནས་he, okay, we have to ངས་རྡོག་རྡོག་ད་དེ་རེད་འདི་རེད་ད། We have to, we ལས་ང་ཚོ་have to རྒྱག་དགོས་རེད་ཟེར་བ། Have to དོན་དག་ག་རེ་ཟེར་ན་ངེས་པར་དུ་བྱེད་དགོས། དེའི་རྗེས་ལ་བྱ་ཚིག་དང་པོ་ལས་དགོས་རེད་ཟེར་བ། བྱས་ཙང་we have, we རྗེས་ལ་have རྒྱག་དགོས། ཨོ་ཁེ། དེ་རྣམ་པ་ཚོ་འདི་ནས་ཟེར་བ། དེ་ནས་he has to go to school from Monday through Friday རེད་བ། Monday གི་བརྒྱུད་ནས་ཅི་ག་རེ་ཟེར། Through Friday, Friday བརྒྱུད་ནས་ད་Monday འགྲོ་དགོས་རེད་ཟེར་བ་ཟེར་ར། ད་ག་ན་མ་ན་he has to ཁོ་འགྲོ་དགོས་རེད། He has to go to school. ཁོ་སློབ་གྲྭ་ལ་འགྲོ་དགོས་རེད། ཨོ་ཁེ། འགྲོ་དགོས་ཀྱི་རེད། ད་རྡོག་རྡོག་དེ་བྱེད་རོགས། The car, the light is red. ང་ཚོ་མི་མོ་ཊ་འགྲོ་དུས་ཙམ་པ་ལ་འདི་འོད་དེ་དམར་པོ་ཆགས་འདུག་བ། The light is red. འོད་དམར་པོ་ཆགས་ཤག The car has to stop. མོ་ཊ་བཀག་དགོས་རེད། Has to stop. ངེས་པར་དུ་བཀག་དགོས་རེད། ག་རེ་ཟེར་དམར་པོ་ཆགས་འདུག་བ། སེར་པོ་ཆགས་ན་འགྲོ་ཅེས། སྔོན་པོ་ཆགས་ན་འགྲོ་དགོས་རེད་བ། བྱས་ཙང་the light is red. འོད་དམར་པོ་ཆགས་ཤག The car has to stop. ཀར་ངེས་པར་དུ་བཀག་དགོས་རེད། Has to stop. ཨོ་ཁེ། ད་ང་ཚོ་གི་དུས་ཨ་ནི་ག་རེ་ཟེར་ཨ་ནི་དགག་ཚིག་ནང་ལ་བྲིས་པ་ཡིན་ན། Don't have to, don't have to རེད་མ་རེད། Don't have to. We don't have to buy our lunch at the cafeteria, cafeteria ར། Cafeteria ལབ་ན་ང་ཚོ་ཇ་ཀོ་ཧྥི་བཏུང་ས་ཡང་ཁ་ལག་འགྲོ་ས་ཚར་ཚོད་ཚོད་ས་ཚོ་ལ་cafeteria ཟེར་ར། Cafeteria དེ་ལ་ང་ཚོས་we don't have to buy. We don't, don't ཐེ་བ་ལས་སོང་། དེ་ནས་have to ལས་འདུག་དེ་ནས་buy དེ་བྱ་ཚིག་དང་པོ་རེད་བ། We don't have to buy our lunch. ང་ཚོས་ཉིན་གུང་ཁ་ལག་ཉོ་དགོས་མ་རེད། At the cafeteria. ཀ་ཧྥེ་བཙོང་ས་དང་ཀོ་ཧྥི་བཙོང་ས་དང་ད་དེ་འདྲའི་ཁ་ལག་ཟ་ས་ཇ་བཙོང་ས་ཡོད་དོ། འོ་དེ་ལ་ང་ཚོ་ཉིན་གུང་ཁ་ལག་ཉོ་དགོས་ཀྱི་མ་རེད། ཉོ་དགོས་ཀྱི་མ་རེད། We don't have to. རེད་སོང་། We don't have to དགག་ཚིག་རྒྱབ་པའི་སྐབས་སུ། ཨོ་ཀེ། དེ་ནས་he doesn't have། གལ་སྲིད་he སླེབས་པ་ཡིན་ན། We སླེབས་ན་don't རེད་དོ། Don't རེད་དོ། He སླེབས་ན་doesn't། དགག་ཚིག་doesn't རེད་དོ། Don't, doesn't. He doesn't། དེ་ནས་བྱ་ཚིག་དང་པོ་དེ་རེད་དོ། He doesn't have to buy། ག་have to རྒྱག་ཨ་ནི་buy his lunch at cafeteria. Cafeteria ཁོ་རང་གི་ཉིན་གུང་ཁ་ལག་དེ་ཀོ་ཧྥི་འཐུང་ས་དེ་ཟ་ཁང་ནས་ད་གང་ལ་ཟ་ཁང་ནས་ཉོ་དགོས་མ་རེད། He doesn't have. He doesn't have ལབ་དགོས་ད། We don't have. ཨོ་ཀེ། དགག་ཚིག་རྒྱག་དེ་ཐུགས་རྗེ་ཆེ། ཨོ་ཀེ། ད་ངས་རྣམ་པ་ཚོར་འདི་གལ་ཆེན་པོ་ཡིན་ཙང་འདི་འབྲི་བའི་སྒོ་ནས་བྲིས་ཚུལ། དགག་པའི་སྒོ་ནས་བྲིས་ཚུལ། དྲི་བའི་སྒོ་ནས་བྲིས་ཚུལ་ཚང་མ་འདི་ནས་བྲིས་བཞག་ཡོད། རྣམ་པ་ཚོ་རེ་རེ་ནས་ངོ་སྤྲོད་བྱེད་ཆོག་པ་བྱེད་རོགས། ད་ང་ཚོ་བྱེད་པ་པོ་འབྲི་བའི་སྒོ་ནས་བརྗོད་པ་དེ་ལ། བརྗོད་པ་བྲིས་ཚུལ་དེ་ལ་I, we, you, they རེད་བ། དེ་ལ་ག་རེ་བྲིས་དགོས་རེད་ཟེར་ན། ཨ་ནི་have to ཟེར་བ། Have to བྲིས་དགོས་རེད་ད། I, you, we, they have to ཟེར་བ། Have to བྱེད་དགོས་ཟེར་བ། དེ་ནས་verb one བྱ་ཚིག་དང་པོ་ངེས་པར་དུ་བསམ་བློ་གཏོང་དགོས། བྱ་ཚིག་དང་པོ་རེད་བ། བྱ་ཚིག་དང་པོ་དེ་base verb། ཨོ་ཀེ། དེ་base verb. I have to watch. ངས་ལྟ་དགོས་ཡོད། We have to watch རེད་བ། ག་རེ། TV། TV ལྟ་དགོས་ཡོད། We have to watch TV. ང་ཚོ་TV ལྟ་དགོས་ཡོད་ཟེར་བ། We have to watch. དཔེར་ན་ཆུང་ངུ་གཏམ་རྒྱུད་རེད་བ། ང་ཚོ་ཆུང་ངུ་གཏམ་རྒྱུད་ལྟ་དགོས་ཡོད། ལྟ་དགོས་ཀྱི་ཡོད་ཟེར་ལབ་པ་རེད་ད། ད་དེར་རེད་བ། ད་ནང་བཞིན། We have to talk to བྱམས་པ། ང་ཚོ་བྱམས་པ་ལ་སྐད་ཆ་བཤད་དགོས་ཡོད་ཟེར་བ། They have to eat dinner. ཁོང་ཚོ་དགོང་དག་ཁ་ལག་ཟ་དགོས་ཀྱི་ཡོད་ཟེར་བ། They have to have shower. They have to have shower. རེད་བ། Have shower. They have to have shower. ཁོང་ཚོ་have a shower. ཁོང་ཚོ་ནི་ཆུ་རྐྱལ་དགོས་ཡོད་ཟེར་བ། They have to memorize scriptures. ཁོང་ཚོ་དཔེ་ཆ་བློ་ལ་ཟིན་དགོས་ཀྱི་ཡོད། དགོས་ཀྱི་ཡོད། དགོས་ཀྱི་ཡོད། འདི་ཚོ་དགོས་ཀྱི་ཡོད། དགོས་ཀྱི་ཡོད། ཨོ་ཀེ། དེ་ནས་he, she, it ག་རེ་བྲིས་དགོས་རེད། ཁོ་ལ། ཁོང་ཚོ་ལ་have ཡོད་མ་རེད། ཁོང་ཚོ་ལ་has. Has. He has to watch TV. ཁོས་TV ལྟ་དགོས་ཀྱི་ཡོད། He has to talk to བྱམས་པ། ཁོས་བྱམས་པ་ལ་སྐད་ཆ་བཤད་དགོས་ཀྱི་ཡོད་ཟེར་བ། She has to talk to བྱམས་པ། ཁོས་བྱམས་པ་ལ་སྐད་ཆ་བཤད་དགོས་ཡོད། འགྲིག་སོང་། བྱས་ཙང་I, you, we, they, he, she, it བྱེད་པ་པོ་ང་ཚོ་བདུན་བརྒྱད་བརྒྱད་ཅིག་བཞི་ཞིག་དགོས་ཡོད། I, we, you, they have to. Have to, have to. He, she, it བསྟན་འཛིན་ལ་has to, has to རེད། བྱ་ཚིག་དང་པོ། Verb བྱ་ཚིག་དང་པོ། དེ་ནས་བྱ་ཡུལ་ཡོད། འགྲིག་སོང་། དེ་ག་རེ་ཟེར་དགོས་ཟེར་ན། དཔེར་ན་I have to watch TV ལབ་ན་ངས་TV ལྟ་དགོས་ཡོད། ཧ་གོ་སོང་ར། ལྟ་དགོས་ཡོད་ཟེར་བ་རེད། I have to watch. འགྲིག་སོང་། དེ་ག་ནང་བཞིན་བསྟན་འཛིན་has to prepare exam, annual exam. བསྟན་འཛིན་has to prepare annual exam. བསྟན་འཛིན་གྱིས་ཨ་ནི་ལོ་འཁོར་རྒྱུགས་སྤྲོད་གྲ་སྒྲིག་བཟོ་དགོས་ཡོད། འགྲིག་སོང་། ཨོ་ཀེ། དགག་པའི་བརྗོད་པ། དགག་པའི་སྒོ་ནས་བརྗོད་པ་བྲིས་ཚུལ། I, you, we, they དེ་ལ་ག་རེ་བྲིས་དགོས་རེད། ད་དགག་ཚིག་རྒྱག་དགོས་ར། Don't have to. Don't have to. Do not have to. ཡང་མིན་ན་don't have to. ད་ང་ཚོ་ཁ་སང་སྔོན་མ་don't, don't, do not, do not བྲིས་ར། ད་ང་ཚོ་ཚིག་སྡུད་རྒྱག་ཡིན་ར། རེད་བ། Don't. Do not ཟེར་བ་དང་don't ཟེར་ན་do not རེད་བ། I don't have to ག་རེ་བྱེད་དགོས་རེད། Verb དང་པོ། Base verb རེད་བ། I don't have to watch TV. ངས་TV ལྟ་དགོས་ཀྱི་མེད། I don't have to talk to བྱམས་པ། ང་བྱམས་པ་ལ་སྐད་ཆ་བཤད་དགོས་ཀྱི་མེད། I don't have to eat dinner. ང་ཉིན་གུང་ཁ་ལག་དགོང་དག་ཁ་ལག་ཟ་དགོས་ཀྱི་མེད། They don't have to memorize scripture. ཁོང་ཚོ་ཨ་ནི་དཔེ་ཆ་བློ་ལ་ཟིན་དགོས་ཀྱི་ཡོད་མ་རེད། རེད། They don't. ཁོང་ཚོ་ཟིན་དགོས་ཡོད་མ་རེད། ཁོང་ཚོ་དགེ་བཤེས་བཏང་ཚར་རེད། ཁོང་ཚོ་ད་དཔེ་ཆ་དཔེ་ཚར་ཚར་རེད། ལས་ཀ་པུ་ར་ཚར་ཚར་རེད། They don't have to memorize scriptures. རེད་མ་རེད། They don't have to debate ཨ་ནི་in the groups. They don't have to prepare exams because they already completed their degree. རེད་བ། བྱས་ཙང་ད་ག་ན་མ་བྱེད་དགོས་མ་རེད། ཁོང་ཚོ་ཚར་ཚར་རེད་ཅེས་ཡོད་རེད་བ། བྱེད་དགོས་མ་རེད། ཨོ་ཀེ། He, she, it བསྟན་འཛིན། He, she, it བསྟན་འཛིན། རེད་མ་རེད། བྱེད་པ་པོ་དེ་ལ་ག་རེ། ང་ཚོ་གང་ལ་ག་རེ་དོ། Does not Does not have to. Have to. ད་གིན་འདི་ང་ལ་ཨ་ནི་སྒྲུབ་ཚིག་སྐབས་སུ་has to ཡིན་པ། ཨ་ནི་དགག་ཚིག་སྐབས་སུ་ལ་does not ལས་ཚར་ན་have to བྲིས་དགོས་རེད་ད། Have to. Okay. Have to. He, she, it བསྟན་འཛིན་does not have to watch TV. He, she, it བསྟན་འཛིན་does not have to talk to བྱམས་པ། དཔེར་ན། He does not have to talk to བྱམས་པ། ཁོས་བྱམས་པ་ལ་སྐད་ཆ་བཤད་དགོས་ཀྱི་མ་རེད་ཟེར་བ། She does not have to eat dinner. མོས་དགོང་དག་ཁ་ལག་ཟ་དགོས་ཀྱི་མ་རེད། ཉིན་གུང་རྒྱགས་ཚིག་ཟ་ཚར་སོང་ཟེར་བ། It does not have ཨ་ནི་ག་རེ་བྲིས་པ། Memorize scriptures. འདི་གི་ཨ་ནི་ག་རེ་ཟ་དཔེ་ཆ་བློ་ལ་ཟིན་དགོས་ཀྱི་མ་རེད། མ་རེད་མ་རེད། ད་མ་རེད་མ། ད་གིན་གང་དེ་ལ་have to ལ་རེད་རེད་དགོས་རེད་དགོས་རེད་ལབ་ཡིན་པ། ད་འདི་ལ་དགོས་མ་རེད་དགོས་མ་རེད། འགྲིག་སོང་ཨ། ཨོ་ཁེ། ང་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད་རེད་བ། རྣམ་པ་ཚོ་ད་འདི་འབྲི་འགྲོ་བ་འདི་ད་ང་ཚོ་ཕལ་ཆེར་ཧ་གོ་ཚར་རྗེས་འདྲ་དྲན། ཨོ་ཁེ། ད་ང་འདི་do སྔོན་སླེབས་སོང་ཨ། ཁོ་སྔོན་སླེབས་སོང་། Do ད་ནི་ག་སླེབས་སོང་། བྱེད་པ་པོ་སླེབས་སོང་། I, you, we འདི། Do I དེ་ནི་have to. Do I have to དེ་ནི་བྱ་ཚིག་དང་པོ་རེད་ཤག Do I have to watch? Do I have to watch You have to watch TV. TV. དེ་ནས་next དྲི་རྟགས་སླེབས་སོང་། Do I have to watch TV? ངས་TV ལྟ་དགོས་ཀྱི་རེད་པས། རེད་བ། ཡིན་གཅིག་མིན་གཅིག་ངས་TV ལྟ་དགོས་ཀྱི་རེད་པས། རེད་བ། Do I talk to བྱམས་པ། ངས་དངོས་གནས་བྱམས་པ་ལ་སྐད་ཆ་བཤད་དགོས་རེད་པས། རེད་བ། Do you have to eat dinner? Okay, do you have to eat dinner? ཁྱོད་དངོས་གནས་དགོང་དག་ཁ་ལག་ཟ་དགོས་རེད་པས། ད་གིན་ཉིན་གུང་ཏག་ཏག་ཟ་སོང་བ་ཟེར་བ། ད་འདི་ཚ་ཐུང་དེ་ཚོ་ཡོད་མ་རེད། འདི་ཚ་ཐུང་འདི་ནི་ཀོ་བ་བརྗེད་འདུག་བ། འདི་ཚ་ཐུང་ཟེར་བ་དེ་ད་ན་འདི། Okay. Question mark ཡོད་ར། Question mark འདི་འོག་ལ་ཡོད་ར། Question mark ཡོད་པ་ར། འདི་ཡོད་མ་རེད། ད་ངས་full stop རེ་རྒྱག་བྱེད་འདུག་བ། འདི་full stop ཡོད་མ་རེད། ད་ཤུགས་ཉུང་ར་འདི་ལྷག་སོང་། Okay, this one. Do they have memorized scripture? ཁོང་ཚོ་དཔེ་ཆ་བློར་ཟིན་དགོས་རེད་པས། རེད་བ། Do they have to memorize scriptures? ཁོང་ཚོ་དཔེ་ཆ་བློ་ལ་ཟིན་དགོས་རེད་པས། Okay. ད་does བྱེད་པ་པོ་ག་རེ་ཟ། དྲི་བ་སྐབས་སུ་does རེད་རེད། ཨ་ནི་does ར་he, she, it. Does he have to རེད་དོ། Has to རེད་མི་འདུག Does he have to watch TV? ཁོ་TV ལྟ་དགོས་ཡོད་རེད་པས་ཟེར་བ། Does Tenzin have to eat dinner? བསྟན་འཛིན་གྱིས་དགོང་དག་ཁ་ལག་ཟ་དགོས་ཡོད་རེད་པས། རེད་བ། Does Tenzin have to prepare annual exam? བསྟན་འཛིན་གྱིས་annual exam ཨ་ནི་གྲ་སྒྲིག་བཟོ་དགོས་རེད་པས། རེད་བ། ཁོ་ད་ནམ་རྒྱུན་འཛིན་གྲྭ་ནང་ལ་ད་ཡག་ཤོས་དེ་རེད་བ། ཁོ་ད་ནི་གྲ་སྒྲིག་འདྲ་བོ་བཟོ་དགོས་རེད་པས་ཟེར་རེད་བ། Does Tenzin have to ཨ་ནི་prepare annual exams? Okay, འགྲིག་སོང་། ད་ང་ཚོ་ཨ་ཕོ། ད་གང་ཚང་མ་འགྲོ་བ་རེད། ད་གང་ལྟར་ཀྱང་ང་ཚོ་སྒྲུབ་ཚིག་སྐབས་སུ་ལ་I have to, he has to, she has to ག་རེ་ཟ། I have to, we have, they have to, have to རྒྱག་དགོས་ཡོད་ཟེར་བ། དགག་ཚིག་སྐབས་སུ་ལ་ག་རེ་ཟ། ཨ་ནི་སྒྲུབ་ཚིག་སྐབས་སུ་ལ་he, she, it ལ་has to བྲིས་དགོས་ཡོད། བརྗོད་པ་སྒྲུབ་པའི་བརྗོད་པ་སྐབས་སུ་རེད་བ། རེད་བ། བྲིས་དགོས་ཡོད། ཨ་ནི་བྱ་ཚིག་དང་པོ་བྲིས་ཡིན། བྱ་ཚིག་དང་པོ་ངེས་པར་བྲིས་དགོས་ཡོད་ཟེར་བ། དེ་ནི་དགག་པའི་བརྗོད་པ་སྐབས་སུ་ལ་ཨ་ནི་don't དང་does not གཉིས་ཁྱད་པར་ཡོད་ཟེར་བ། Don't རྒྱག་ས་དེ་ལ་I, you, we, they བྱེད། ཨ་ནི་doesn't རྒྱག་ས་དེ་ལ་he, she, it དེ་དེ་ལ་རྒྱག་དགོས་ཡོད། དེའི་རྗེས་ལ་have to གཉིས་ཀ་ལ་have to ཐོབ་དགོས་རེད། ཨ་ནི་བྱ་ཚིག་དང་པོ་བྲིས་དགོས་ཡོད་རེད་ཟེར་བ། དེ་ནས་ང་ཚོ་དྲི་བ་སྐབས་སུ་ལ་do དང་don't, do དང་doesn't གཉིས་བྲིས་ས་གཉིས་ཡོད་རེད་ཟེར་བ། Do དང་doesn't བྲིས་ས་གཉིས་ཡོད་རེད། Do དང་doesn't, do དེ་ག་རེ་ཟེར་ན་I, you, we, they ལ་do སྔོན་ལ་བྲིས། དེ་ནས་have to བྲིས་ཡ་རེད་ཟེར་བ། He, she, it སྔོན་ལ་does བྲིས། ཨ་ནི་དེ་རྗེས་ལ་he, she, it བྲིས། དེ་རྗེས་ལ་have to བྲིས། ཨ་ནི་ད་ག་རང་བྱ་ཚིག་དང་པོ་ཅིག་ཅར་བྲིས་དགོས་རེད། ད་ལྟ་དྲི་བ་ཅིག་འདུག་རྒན་ལགས། ལགས་སོ། ད་ལྟ་དེ་གང་དེ་ལ། Does རྒྱག་འོང་དུས་སྒང་ལ་he has ལབ་དགོས་མ་རེད། Has to ལབ་དགོས་མ་རེད། ལབ་ས་ཡོད་མ་རེད་ད། He has ལབ་ས་ཡོད་མ་རེད་ད། ཨོ། Has ལབ་ས་ཡོད་མ་རེད་ད། ནམ་རྒྱུན་འདྲ་བོ་བྱས་ན་she has ལབ་དགོས་མ་རེད། She has. ང་ཚོ། You have. སྒྲུབ་པའི་སྐབས་སུ་སྒྲུབ་པའི་བརྗོད་པ་སྐབས་སུ་ལ་he has to watch TV ལབ་ར། He has to watch TV ར། སྒྲུབ་པའི་བརྗོད་པ་སྐབས་སུ། དཔེར་ན་དྲི་བའི་སྐབས་ལ་དེ་ལབ་ར། དྲི་བའི་སྐབས་སུ་ལ་does he has have to. ཨོ་ཡ། ཨོ་ཡ་ཨོ་ཡ། ད་ལྟ་ཡག་པོ་ཅིག་མེད་ཡིན་ས་རོ། ད་ལྟ་སློབ་ཚན་གཅིག་དེ་ལས་ཁོང་སེམས་མ་བཏང་ན་ཡག་པོ་འདུག་བསམ། སྒྲུབ་ཚིག་སྐབས་སུ་ལ་have to, have to དང་has to གཉིས་རྒྱག་ས་ནོར་ཡ་ཡོད་མ་རེད་ཟེར་བ། ཨ་ནི་དྲི་བའི་སྐབས་སུ་ལ་ཨ་ནི་དགག་ཚིག་སྐབས་སུ་ལ་does, don't དང་doesn't རྒྱག་ས་ནོར་ཡ་ཡོད་མ་རེད། ད་རྡོག་རྡོག་དེ་བྱེད་རོགས། ཨ་ནི་དྲི་བའི་སྐབས་སུ་ལ་do དང་doesn't ནོར་ཡོད་ས་ཡོད་མ་རེད། ཨ་ནི་ཚིག་གྲུབ་མ་བང་རིམ་འདི་ལྟ་སྟེ་དང་པོ་do བྱས། དེ་ནས་བྱེད་པ་པོ། དེ་ནས་have to། དེ་ནས་བྱ་ཚིག་དེ་ནས་བྱ་བའི་ཡུལ། ཨ་ནི་དགག་འདི་དྲི་རྟགས་རྒྱག་ཡ་མ་བརྗེད་པ་བྱེད་རོགས། ཨ་ནི་does རྒྱག་དགོས། he, she, it སྔོན་ལ་does རྒྱབ། ཨ་ནི་དེའི་རྗེས་ལ་he, she, it གུ་རུ་བྲིས། དེའི་རྗེས་ལ་have to། དེའི་རྗེས་ལ་བྱ་ཚིག་དང་པོ། དེའི་རྗེས་ལ་ཨ་ནི་བྱ་བའི་ཡུལ། འདུག་སེ་བྲིས་རོགས་བྱེད། རྣམ་པ་ཚོ་ལ་ངས་རྡོག་རྡོག་འགྲོ་བ་དེ་དེ་ད་གིན་ཞུ་ཡ་གི་ཐབས་ཤེས་བཏང་བ་ཡིན། ལགས་སོ། ཨ་ནི་ད་འདིའི་རྗེས་ལ་ང་ཚོ་མར་འགྲོ་གི་ཡིན་ད་རེད་བ། ཨོ་ཁེ། ད་ང་ཚོ་འདི་ནང་ལས། འདི་ནང་ལས་དེ་རེད་བ། དཔེར་ན། ཨ་ནི་འདི་ལ་རྣམ་པ་ཚོ་ད་སྐད་གློད་ཤོག་སྐད་གློད་ཤོག་ཚང་མ་ལ་སྐད་གློད་ཤོག་ལགས་སོ། འགྲིག་སོང་། འདི་Let's study English རེད་བ། Let's study English. ད་ང་ཚོ་ཨིན་ཇི་སྦྱང་གི་ཟེར་ལ་འདི་ན་སྦྱང་ཟེར་ལ། ད་འདི་ལ་ང་ཚོ་ཨ་ནི་next ཨིན་ཇི་གི་རྒྱུགས་སྤྲོད་རྗེས་མ་ཟེར་ད། ཨིན་ཇི་གི་རྒྱུགས་སྤྲོད་རྗེས་མ་ཆེད་དུ་ང་ཚོས་སྦྱང་དགོས་ཡོད། ལབ་ན་ག་རེ་ལབ་ཟེར། We have to. Have to start. We have to. We have to start for We have to study. This one, we have to study. We have to study. This one, this one, have to ག་ཅིག་རྒྱབ་པ་རེད་ཟེར་ན། ཨ་ནི་we རེད་ཤག we དེ་ལ་have to རྒྱག་དགོས་མ་རེད། has to རྒྱག་ས་ཡོད་མ་རེད། Okay, this one. What? We have to study. Okay. དེ་ནས་དེ་ང་ཚོས་ཟེར་བ། ང་ཚོ་cafeteria ལ་ཁ་ལག་ཟ་དགོས་ཡོད། ཁ་ལག་ཟ་དགོས་ཡོད་ལབ་ན། དེ་ལ་ག་རེ། We have to. We have to. We have to eat at cafeteria. ང་ཚོ་cafeteria ལ་ཟ་དགོས་ཡོད། ཁ་ལག་ཟ་དགོས་ཡོད། ང་ཚོ་ཁ་ལག་ཟ་དགོས་ཡོད། We have to eat cafeteria རེད་མ་རེད། Okay. Okay. ད་འདི་བ་དེ་ལ་ཡང་འཇུག I dash clean my teeth after lunch. ཁ་ལག་ཟ་ཚར་བའི་རྗེས་སུ། ཉིན་གུང་ཁ་ལག་ཟ་ཚར་བའི་རྗེས་སུ་ངས་སོ་གཙང་མ་བཟོ་དགོས་ཡོད། སོ་གཙང་མ་བཟོ་དགོས་ཡོད། དེ་ལ་ག་དྲི་བ་རེད། I have to clean my I have to རེད། after lunch. I have to. Have to. I have to རེད་མ་རེད། I, you, we, they, he. I, you, we, they ལ་ག་རེ་ཡིན། ང་ཚོ་have to བྲིས་དགོས་ཡོད། Have to. I have to བྲིས་དགོས་ཡོད། Have to. འགྲིག་སོང་། I have to clean my teeth. ད་འདི་འདྲ། ད་འདི་ངས་རྡོག་རྡོག་ཅིག་ག་རེ་ཞུ་ཟེར་ན་འདིར་དེ་འདི་ཟེར། Pronouns ནང་ང་ཚོ་མིང་ཚབ་ཟེར་ར་བ། I, you, we, they སྐབས་སུ་ལ་affirmative positive sentence ང་ཚོ་སྒྲུབ་པའི་རྗེས་པ་ཟེར་ར། Have to get up earlier. Have to བྲིས་དགོས་རེད། I have to get up earlier. We have to get up earlier. They have to get up early. Early ཟེར་ན་སྔ་པོ། ང་ཞོགས་ཀས་སྔ་པོ་ལངས་དགོས་ཡོད་ཟེར་བ། ང་ཚོ་ཞོགས་ཀས་སྔ་པོ་ལངས་དགོས་ཡོད། ཁྱེད་རང་ཞོགས་ཀས་སྔ་པོ། རྣམ་པ་ཚོ་སྐད་དེ་སེ་ཞོག་སྐད་དེ་སེ་ན། ང་ཚོ་ཞོགས་པ་སྔ་པོ་ལངས་དགོས་ཡོད། ང་ཚོ་རོ། ང་ཞོགས་ཀས་སྔ་པོ་ལངས་དགོས་ཡོད་ཟེར་དེ་བྱེད་རོ། འདི་affirmative sentence ལབ་ན་ང་ཚོ་སྒྲུབ་པའི་རྗེས་པ་བྱེད་རོ། དགག་པའི་རྗེས་པ་ལ་I don't have, we don't have to get up early. ང་ཚོ་ཞོགས་པ་སྔ་པོ་ལངས་དགོས་མེད། དེ་རིང་གཟའ་མིག་དམར་རེད་བ། གུང་སེང་རེད། ཞོགས་པ་སྔ་པོ་ལངས་དགོས་མེད། We don't have to get up early. I don't have to get up early. I have to, I have to get up early because I am cook. ང་དེ་ཐབ་རེས་ཡིན་ཟེར་བ། ང་ཐབ་རེས་ཡིན། ང་ཞོགས་པ་སྔ་པོ་ལངས་དགོས། I have to get up. འདི་ལ་I don't have to get up. Don't have རོ། དགག་ཚིག་སྐབས་སུ་don't have. This one, I don't, I don't, we don't, he, they don't འདི་སྦྱར་བ་དེ་རོ། དྲི་བ་སྐབས་སུ་ལ་do. Do I have to get up early? ང་སང་ཉིན་ཞོགས་ཀས་སྔ་པོ་ལངས་དགོས་རེད་པས་ཟེར་བ། ཞོགས་པ་སྔ་པོ་ལངས་དགོས་པས། Do we, do they, do you རོ། ཁྱེད་རང་ཞོགས་པ་སྔ་པོ་ལངས་དགོས་རེད་པས་ཟེར་བ། དགོས་རེད་པས། དགོས་རེད་པས་ཟེར་བ། Okay, འདི་ཨ་ནི་འདི་I, you, we, they ལ་འདི་བྱེད། He, she, it སྐབས་སུ་ལ་she has to, has to རེད་མ་རེད། She has to get up early. He has to get up early. བསྟན་འཛིན་has to get up early. Has to བྲིས་དགོས་རེད། He, she, it རྗེས་ལ་has བྲིས། འདི་ཨ་ནི་དྲི་བའི་རྗེས་པ་ག་ས་དྲི་བའི་རྗེས་པ་སྐབས་སུ་འདི་སོང་ཨ། འདི་has to བྲིས་དགོས་འདུག Okay. ད་དགག་པའི་རྗེས་པ་སྐབས་སུ་ལ་she doesn't have, she does not. Does not ལབ་ས་འདི་ལ་ག་རེ་རེད་འདུག Has to རེད་མི་འདུག have to རེད་འདུག She does not have to get up early. མོ་ཞོགས་པ་སྔ་པོ་ལངས་དགོས་ཀྱི་མ་རེད། རོ། མོ་ཞོགས་པ་སྔ་པོ་ལངས་དགོས་མ་རེད། He does not have to get up early. ཁོ་ཞོགས་པ་སྔ་པོ་ལངས་དགོས་མ་རེད། ད་དྲི་བ་དྲི་བ་ཡིན་ན། Does she དེ་ནས་have, have, HAVE, have to get up earlier. ཡང་have ལས་ས་འདུག་བ། བྱས་ཙང་ང་སྒྲུབ་པའི་བྱེད་པ་གཅིག་པོའི་སྐབས་སུ་has བྲིས་ཡ་རེད་འདུག་བ། དེ་རྣམ་པ་ཚོ་ཉོ་བ་ཅི་རེད་བ། Does she have to get up early? མོ་ཞོགས་པ་སྔ་པོ་ལངས་དགོས་ཡོད་རེད་པས། Does he have to get up early? ཁོ་ཞོགས་པ་སྔ་པོ་ལངས་དགོས་ཡོད་རེད་པས། འགྲིག་སོང་། ཨོ་ཀེ། རྣམ་པ་ཚོ་ད་འདི་དོན་དག་རྡོག་རྡོག་འགྲོ་དེ་འདི་གང་རེད། ད་ད་གིན་ག་ནས་མ་བར་བུ་མང་པོ་བཤད་ན་མ་ཟིན་འགྲོ། ཨོ་ཀེ། ད་སྐད་ལ་སྐད་གློད་རོགས་གནང་། ད་ང་ཚོ་ཚང་མས་འདི་ལས་ཀ་བྱེད་ད། ཨོ་ཀེ། ཨོ་ཀེ། ཁོང་ཚོས་རོ། ཁོང་ཚོས་ནི་ཊེ་སི་ཊི་ལབ་ན་རྒྱུགས་སྤྲོད་རོ། རྒྱུགས་སྤྲོད་ཆེད་དུ། རྒྱུགས་སྤྲོད་བྲིས་དགོས་ཡོད་རེད། རྒྱུགས་སྤྲོད་བྲིས་དགོས་ཡོད་རེད། They have to, have to, they have to, they have to write a test. They have to write a test. རེད་མ་རེད། Write a They have to. They have to. They have to, they have to write a test. Write a They have to write a test. They have to write a test. ག་ལ་རེད། ཁོང་ཚོས། ཁོང་ཚོས་རྒྱུགས་སྤྲོད། ཁོང་ཚོས་ངེས་པར་དུ་སྤྲོད་གཏོང་དགོས་རེད། Have to. They have to. ཁོང་ཚོས་ངེས་པར་དུ་སྤྲོད་དགོས་རེད། Okay. Have to. ཁོང་ཚོས་ངེས་པར་དུ་ཡིག་ཚད་བྲིས་དགོས་རེད་ལ། Oh, they have to write a test. ཁོང་ཚོས་བྲིས་དགོས་ཡོད་རེད་ཟེར་བ། དེ་ག་རེ་ཟེར་དགོས་ཟེར་ན། ངེས་པར་དུ་ཟེར་ཚིག་དེ་དེ་གོ་མ་རེད། དོན་ལ་དེ་གོ་དེ་ཡོད་ད། ཁོང་ཚོས་བྲིས་དགོས་ཡོད་རེད་ཟེར་བ་གོ་ཟེར། ད་ད་ག་ནང་བཞིན་ད་འདི་ནེ་གེ་ཊིབ་རེད་འདུག་ད་ནེ་གེ་ཊིབ། ནེ་གེ་ཊིབ་ལབ་ན་ང་ཚོ་ག་ཚིག་ལ་རེད་བ། She She has. Doesn't. ག་ཚིག་རེད་འདུག་ག་ཚིག་ནེ་གེ་ཊིབ་ལབ་ན། ནེ་གེ་ཊིབ་ལབ་ན་ག་ཚིག་ཡིན་པ། ག་ཚིག་ཡིན་པ། ག་བི་བྱེད་པ། She doesn't. Does not have to. Oh. Does not have to. In her. Doesn't. She does not. Teacher. Does not. Does not have to. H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 ave to རེད། Has to རེད། Have to. Have to. ཨོ་རེད། She does not have to རེད་ད། She does not have to clean. Doesn't have to clean the desk ལབ་ན་མོ་རང་གི་ཅོག་ཙེ། Desk. ཅོག་ཙེ་རེད་བ། མོ་རང་གི་ཅོག་ཙེ་གཙང་མ་བཟོ་དགོས་མ་རེད། She does not have to clean her desk because I already cleaned it. ངས་གཙང་མ་བཟོ་ཚར་ཡིན་ཟེར་བ། ལབ་ཆོག་རེད་བ། She does not have to clean her desk. Desk. This one. Okay. Chamba and Tenzin learned English words རེད་བ། English words. Have to learn English word. བྱམས་པ་དང་བསྟན་འཛིན་གཉིས་ཀྱིས་དབྱིན་ཇིའི་ཚིག་སྦྱང་དགོས་ཡོད་རེད། བྱམས་པ་and བསྟན་འཛིན་has to རེད། Have to རེད། Have to. Have to. Have to. Have to རེད་མ་རེད། བྱམས་པ་and བསྟན་འཛིན have to learn English words. Chamba and Tenzin have to. Has English words. འགྲིག་སོང་། ཨོ་ཀེ། ད་འདི་ནས་ད་འདི་ང་ཚོ་ཀུ་ཨེ་ཤན་རེད་དོ། ཀུ་ཨེ་ཤན་ལབ་ན་དྲི་བ་རེད་བ། དྲི་བ། བློ་བཟང་འདི་ཞེ་པོ་པོ་བློ་བཟང་རེད་ཤག་ད་དྲི་བ་རྒྱག་དགོས། ང་ཚོ་ཨ་ནི་བློ་བཟང་གིས་ཁོ་རང་གི་སྤུན་ཀྱག་ལ་རོགས་པ་བྱེད་དགོས་ཡོད་རེད་པས། སྤུན་ཀྱག་ལ་རོགས་པ་བྱེད་དགོས་ཡོད་རེད་པས། ཨོ་ཀེ། ག་འདྲ་ཟེར་རེད། Does Does Lozang Does Lozang have to help his brother? His brother? Lozang, Lozang has to, has to, has to. Has to. Does Lozang have to? No, does Lozang have to? Have to རེད་ད། Have to. Have to རེད་ད། Does ཡོད་རེད་ཟེར་དོ། Have to. Have Does to Lozang have to help his brother? Help his brother. This one. Have to. Does Question mark. Lozang have to? Question mark. Question mark ལ་དོ། Does Lozang have to help his brother? Does Lozang Does Lobsang have to help Have to his brother? Brother. བློ་བཟང་གིས་ཁོ་རང་གི་སྤུན་ཀྱག་ལ་རོགས་པ་བྱེད་དགོས་ཡོད་རེད་པས་ཟེར་བ། ང་ཚོ་ཀློག་དུས་ཙམ་པ་ལ་ང་ཚོ་བོད་པའི་གི་མིང་ཕལ་ཆེ་བ་དེ་ཁམས་སྐད་དང་ཨམ་སྐད་ལ་ཁྱོན་ནས་ཡོད་མ་རེད། ད་ཚང་མ་ད་དབུས་སྐད་སྒང་ཡོད་རེད། དེ་དུས་ཙམ་པ་ལ་ཏག་ཏག་ལབ་དགོས་རེད། སློབ་ཟེར་བ། LOB སློབ། SANG སང་། སློབ་སང་རོ། བྱམས་པ། བསྟན་འཛིན་རོ། བསྟན་འཛིན། ཚང་མ་འདི་དབུས་གཙང་སྐད་ལ་ཡོད་ད། བློ་བཟང་ཟེར་ཡ་དང་བྱམས་པ་དང་བསྟན་འཛིན་དེ་འདྲ་ལབ་ན་ང་ཏག་ཏག་སྒྲ་སླེབས་མ་རེད་རོ། ཁོ་ཏག་ཏག་མ་རྒྱབ་ཐུབ་ན་ནི་མིང་བྲིས་དུས་ཙམ་པ་ཏག་ཏག་སླེབས། Does Lobsang have to help his brother? Have to help ད་ང་ཚོ་འདི་ཡིན་ད། ལྔ་པ་དེ། We dash do Our homework. ང་ཚོ་རང་ལས་བྱེད་དགོས་ཡོད། Have. Has to do. We have to do our homework. We have to do our homework. We have to Have to do our homework. To do. Main verb. Main verb དེ་do རེད་དོ། འདི་main verb དེ་help རེད་དོ། བྱ་ཚིག་དང་པོ་དེ་རེད་ད། Learn བྱ་ཚིག་དང་པོ། བསམ་བློ་བཏང་གི་ཚོ་དུ་བྱ་དགོས་ད་དུས་ཚོད་ད། Clean, write རེད་དོ། Do དེ་main verb ཚོ་ནང་ལས་བྱེད་དགོས་ཡོད། Okay. ད་དེ་བྱ་ཚིག་དེ་རེད་དོ། Yes. Write རེད་དོ། བྱེད་དགོས། Okay. Okay. ཨ་ནི་ he dash write with a pencil. ཁོང་གིས་པེན་སིལ་གྱིས་བྲིས་དགོས། ཞ་སྨྱུག་གིས་བྲིས་དགོས་རེད། ནེ་གེ་ཊིབ་རེད་དོ། བྲིས་དགོས་མ་རེད། ཁོང་གིས་ཞ་སྨྱུག་གིས་བྲིས་དགོས་མ་རེད། ད་ཁོ་ཆེན་པོ་ཆགས་རེད། Write with a བྲིས་དགོས་མ་རེད་ཟེར། བྲིས་དགོས་མ་རེད་ད། He does not. He doesn't. He doesn't. He doesn't have to. I doesn't have to. Doesn't have to. He doesn't have to write with a pencil. Write with a pencil. Doesn't not. Pencil གིས་བྲིས་དགོས་མ་རེད། He does not have to write with a pencil. Write, This one. Write with a Okay, number 2 པ། I have to feed the hamster. Hamster. Okay, hamster. Hamster ལ་སེམས་ཅན་ཅིག་མིང་རེད་བ། Hamster ལ་སེམས་ཅན་ཅིག་མིང་རེད། སེམས་ཅན་དེ་ལ་ཨ་ནི་ལྟོ་སྤྲད་དགོས་ཡོད། ལྟོ་སྤྲད་དགོས་ཡོད། Had to. Had. Feed ལབ་ན་ལྟོ་སྤྲད་དགོས་ཡོད་ཟེར་བ། I Feed the. I have to. རེད་མ་རེད། I have to feed. I have to feed I have to feed the hamster. དཔེར་ན། Hamster, hamster. Hamster ཡིན་ན། Hamster. Hamster. ང་ཚོ་ཁྱི་སྤྲང་ཁྱི་ཡོད་ར། སྤྲང་ཁྱི་ལ་ STA, ST stray, STRAY མིན་འགྲོ། Stray ཡིན་ན་dog ཡིན་ན་ཅི་རེད། Stray dog ཡིན་ན་ཅི་མིན། Stray dog. ཕལ་ཆེར་དེ་ཡིན་པ་རེད། དེ་ལ་སྤྲང་ཁྱི་དེ་ཚོ་ཟེར་བ་རེད། ང་ཚོ་ཁྱི་བདག་པོ་མེད་ཀྱི་དེ་ཟེར་ར། ཡང་དེ་ཚོ་ལ་བཅུག་ར། I have to feed. I have to feed. Stray dog. Stray dog. འདི་ལ་བཅུག་ར། Okay. Okay. དེ་ནས་number 2, number བདུན་པ་དེ། དྲི་བ། དྲི་བ་རེད་ཤག་ཁྱོད་རང་གིས་པར་རྒྱག་དགོས་ཀྱི་ཡོད་པས། པར་རྒྱག་དགོས་ཀྱི་ཡོད་པས། Did you Do you have to do you have to do you have to take Do you have to take Do you have to take photos? Do you have to take photos? This one. Question mark. Question mark དྲི་བ། Do you have to take photos? Do you have to take photos? འདི་ take ཟེར་དེ་རེད་བ། Take ཟེར་དེ་པར་རྒྱག་པ་རེད་ད། Take པར་རྒྱག་པ་རེད་བ། ཁྱད་པར་དེ་རེད། Do you have to take photos རེད་བ། ཁྱོད་རང་གིས་པར་རྒྱག་དགོས་ཡོད་པས། Do you have to take photos རེད་མ་རེད། Okay. འདིའི་སྐབས་སུ་ལ་ do གཅིག་སླེབས་སོང་། རེད་སླེབས་སོང་། དེ་ནས་ does སླེབས་སོང་། Does ག་རེ་བྱས་ནས་རྒྱག་ཡོད་ཟེར་ན། Does བློ་བཟང་གཅིག་པོ་རེད་ཟེར་བ། Do བློ་བཟང་དེ་མེད་ཟེར། Does གཅིག་ཡིན་ཟེར་སོང་། Okay. དེ་ནས་ she does not have. Does not ལས་ not have to. ད་ she has to ལབ་དགོས་རེད་དེ། ཡིན་ན་ལས། འདི་ཨ་ནི་དགག་ཚིག་ག་བྲིས་པ། དཔེར་ན་འདི་དགག་ཚིག་མེད་ན་སྒྲུབ་ཚིག་ཡིན་ན། She has to clean her desk. མོ་རང་གི་ནང་ག་ས་ཅོག་ཙེ་གཙང་མ་བཟོ་དགོས་རེད། She has to clean her desk རེད་བ། ཡིན་ན་ལས་ང་ཚོ་དགག་ཚིག་ག་བྲིས་དགོས་ས། དགག་པའི་བརྗོད་པ་བྲིས་དགོས་ས། She does not have to clean her desk. Doesn't have to clean. Okay. ད་འདི་པར་ཞིག་རྒྱག་དགོས་ད། ཨ་ནི་ངས་ད་ཚུགས་ཡིན་ད། ཨོ་ཡ། སྐར་མ་གཅིག་སྒུག་རོགས་གནང་། ཆུ་ཚོད་ག་ཚོད་རེད་འདུག་ཨོ་ཡ། སྐར་མ་དགུ་མ་གཏོགས་མི་འདུག་ལ་མ་ཕྱིན། ཨོ་ཡ། ད་རྒྱག་ཚར་ཡིན། Okay, this one. Okay. ད་ངས་རྣམ་པ་ཚོ་ལ་ཡང་བསྐྱར་གཅིག་ཞུ་ཡ་ཡིན། ག་རེ་ཟེར་ན། Had to in the simple past simple རེད་བ། ད་དེ་ had to ཟེར། Had to ཟེར་ན་ད་གིན་དེ་དོན་རྒྱག་པ་རེད་ད། རེད་བ། འདི་སོང་། དེ་ག་རེ་ཟེར་ན། I, you, we, they, he, she, it ཚང་མའི་རྗེས་སུ་ལ་ had to དེ་ཞུ་རེད་བ། Had to get up early. ང་ཆུང་ཆུང་སྐབས་སུ་ང་སྔ་པོ་ཞིག་ལངས་དགོས་རེད་ཟེར་བ། I had to get up early when I was young. ང་ཆུང་ཆུང་སྐབས་སུ་ང་སྔ་པོ་ཞིག་ལངས་དགོས་རེད་ཟེར་བ། I had to get up early when I was in Tibet. ང་བོད་ལ་ཡོད་པའི་སྐབས་སུ་ང་སྔ་པོ་སྔ་པོ་ལངས་དགོས་རེད། ལངས་དགོས་ཀྱི་ཡོད་རེད་ཟེར་བ། བྱས་ཙང་ང་འདི་ལ་བྱེད་པ་པོ་ལ་ཁྱད་པར་ཡོད་མ་རེད་ད། Had to ཟེར་བ། གང་ལྟར་དུས་འདས་པ་ཡིན་ན་ཅིག་བྱེད་དགོས་ཡོད་རེད། བྱེད་དགོས་ཡོད་རེད་ཟེར་བེད་སྤྱོད་བཏང་ན་འགྲིག་གི་རེད། Had to, had to རེད་བ། ད་དགག་ཚིག་སྐབས་སུ་ལ་ did not ལབ་དགོས་རེད་བ། ནི་ had to བྲིས་ས་ཡོད་མ་རེད་ད། ག་བྲིས་དགོས་རེད། I did not have to. Did not have to get Have to ཡང་ have to ལབ་ཚར་ད། ཧ་ཅང་གལ་ཆེན་པོ་རེད་ད། དེ་ have to get up early རེད་བ། ང་ཆུང་ཆུང་སྐབས་སུ་དེ་ཡང་སྔ་པོ་ལངས་དགོས་མ་རེད་ཟེར་བས། ཟེར་དགོས་ཤོག་རེད་ཟེར། ངས་ཅོ་རེད་ཟེར་བ། ཉི་མ་མ་བྱས་པ། I did not have to get up early when I was in Tibet. When I was with my parent. When I was with my parent. When I was in Tibet. རེད་མ་རེད། When I was in Tibet. I did not have to get up early. རེད། ད་དྲི་བ་སྐབས་སུ་ཁྱོད་ཨ་ནི་ཆུང་ཆུང་སྐབས་སུ་ཡར་ལངས་དགོས་རེད། ང་ཆུང་ཆུང་སྐབས་སུ་ཡར་ལངས་དགོས་རེད་པས། སྔ་པོ་ལངས་དགོས་རེད་པས་ཟེར་ན། Did I have to? Did I have to? I have to get up early. Did I have to get up early? Did ལས་སོང་དེ། Did འདི་གཉིས་ཀ་ལ་did ལས་འགྲོ། ང་ཚོ་ནི་འདི་སྔོན་མ་དེ་ག་རེ་སོང་། Do དང་does་ག་རེ་སླེབས་ཡོད་བ། འདི་ལ་not དང་does not་ག་རེ་སླེབས་ཡོད། འདི་ལ་ཨ་ནི་do དང་does་ག་རེ་སླེབས་ཡོད་བ། ཡིན་པ་དེ་ང་ཚོ་དྲི་བ་ང་ཚོ་འདི་སྔོན་དུ་བསམ་བཏང་དགོས་རེད་བ། ད་ད་ལྟ་སྐབས་སུ་དུས་འདས་པ་དེ་ཡིན་ཙང་did་གཅིག་པོ་སླེབས་ཡོད་རེད། ལས་སླ་པོ་ཞེ་དྲག་ཡོད་རེད། དེ་རྣམ་པ་ཚོ་ཡང་བསྐྱར་གཅིག་ཆུ་ཚོད་གཅིག་ཐུགས་སྣང་གནང་དང་ལས་སླ་པོ་ཆགས་འགྲོ་གི་རེད་ཟེར་བ། ཨོ་ཁེ། ད་ང་ཚོས་ལགས་སོ་སྐར་མ་7་འདུག་ཨ་ནི་ད་དེ་ནས་མར་ལ་བལྟས་ཨ། ང་ཚོ་གལ་ཆེ་ཡ་ཆེ་ཡ་ཁ་ཤས་ཁ་ཤས་ཅིག་བྱས་པ་ཡིན་ན། ད་ཕལ་ཆེར་རྣམ་པ་ཚོ་ཨོ་ཙི་ཐུགས་ལ་འཇགས་ཡོད་ཟེར་བསམ་ས་ཡོད། ཨོ་ཁེ། ང་ཚོ་ནམ་བར་གསུམ་པ་དེ་བྱེད་ཀྱིན་ད་ཡིན་རེད་བ། བཞི་པ་དེ་བྱེད་ཀྱིན་ད། Dolma dash tidy his bedroom before going to bed རེད་བ། Tidy ཟེར་ན་གཙང་མ་བཟོ་བ། Tidy ཟེར་ན་གཙང་མ་བཟོ་བ་རེད་བ། གཙང་མ་བཟོ་བ། གཙང་མ་བཟོ་བ། His bedroom ཁོ་རང་གི་ཉལ་ཁང་གཙང་མ་བཟོ་དགོས་རེད། Before going to bed མ་ཉལ་སྔོན་ལ། མ་ཉལ་སྔོན་ལ་ཉལ་ཁང་གཙང་མ་བཟོ་དགོས་ཡོད་རེད། ཨ་ནི་ག་དྲི་བ་རེད། ང་ཚོ་འདི་ལ་བཟོ་དགོས་ཀྱི་རེད། Has to. ཨོ་ཁེ། Dolma has to. Dolma has to. Dolma has to. Dolma has to རེད་མ་རེད། Dolma has to tidy. ཨོ་ཁེ། ད་ང་ཚོ་ལྔ་པ་དེ་ཡང་ཅིག་བཟོ་ཡིན་ན་རེད་བ། དྲི་བ་དང་དྲི་བ་བཟོ་དགོས་འདུག་བྱེད་པ་པོ་I རེད་ཞེས་ཨ་ནི་ཀུ་ཨེ་ཤན་བཟོ་དགོས་འདུག་དེ་ནས་ང་ཚོ་ lay the tables before having lunch རེད་བ། Lay the table, table ཚོ་མར་སྒྲིག་དགོས་རེད། ད་ཊེ་བལ་ཚོ་ཡར་བརྩིགས་བཞག་ཡོད་ཟེར་ར། མར་སྒྲིག་མར་སྒྲིག lay ཅིག་མར་སྒྲིག་རེད་བ། Before having lunch. Having lunch ཟེར་ན་ཉིན་གུང་ཁ་ལག་མ་ཟ་སྔོན་ལ་ཅོག་ཙེ་མར་སྒྲིག་དགོས་རེད། ཅོག་ཙེ་མར་lay སྒྲིག lay down བྱེད་མར་སྒྲིག་དགོས་རེད་ཟེར་བ། བྱེད་དགོས་རེད་པས་ཟེར། ད་བྱེད་དགོས་རེད་པས་ཟེར་བ་ར། ངས་ཀྱི་ཉིན་གུང་ཁ་ལག་མ་ཟ་སྔོན་ལ་ཅོག་ཙེ་མར་སྒྲིག་དགོས་རེད་པས་ཟེར་ན། Do. Do I? Do I have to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 ? Main verb དེ་ to lay. Lay the table. Lay. Lay the table before the table before have lunch. དྲི་བ་རེད་འདུག་ད་འགྲིག་སོང་། Question mark ལ་ན། ཨོ་དེ། Question mark. ཁྱོན་ནས་བརྗེད་ཡོད་མ་རེད་ད། Question mark བརྗེད་སོང་ན་ཨིན་ཇི་པས། ཨོ་ཁེ། ད་དེ་question mark ག་རེད། ཡ། Do I have to lay the table before? ཨོ་ཁེ། ནས་ང་ཚོས་ Have to lay the table before lunch. ད་ངས་ཁྲིད་མི་དགོས་པ་ཅིག་ང་ཚོ་དེ་དྲུག་པ་དེ་ཅི་ལ་ཞིག་འདུག་ད། You dash take your math book to the school. School today. ཁྱོད་རང་གིས་dash རེད་ཤག་བཏུམ་པ་རེད་ཤག་རེད་བ། དེ་སྒོ་བཏུམ་པ་རེད་ཤག Take your math book to the school today. ཁྱེད་རང་འཁྱེར་དགོས་རེད་འཁྱེར་དགོས་མ་རེད་ཅེས་ཟེར་གྱི་ཡོད་ས་རེད་བ། འདི་ན་ཟེར་དགོས་ཡོད་ས་རེད། ག་རེ་ཟེར། འདི་འོ་མ་བརྗོད་པ་འོ་མ་དེ་ག་རེ་ཞིག་ཡོད་ཟེར་ན། You don't have math class today. Don't. འཛིན་གྲྭ་ཡོད་མ་རེད། Math འཛིན་གྲྭ་ཡོད་མ་རེད་ཟེར་བ། ཨང་རྩིས་འཛིན་གྲྭ་ཡོད་མ་རེད། མེད་པ་ཡིན་ཙང་ཁྱེད་རང་འཁྱེར་དགོས་མ་རེད། Negative རེད་དོ། དེ་ཡིན་ཙང་you ག་ལབ་དགོས་རེད། You don't have. Don't have to. You don't have to. Don't have to. Don't have to. You don't have You don't have to. You don't take your math You don't. book to school Don't have. Math book ལབ་ན་ཨང་རྩིས་སློབ་དེབ། Month མ་རེད་ད། Math, math. Math book. Math book. ད་ES ཡོད་རེད། Maths ལབ་རེད། Mathematic. Math. ད་ཚིག་དངོས་གནས་དེ་ག་རེ་ཟེར་ན། Mathematics ལབ་རེད། Mathematics. Mathematics. Math book. ད་དེ་ལ་maths, your math book རེད་བ། To school today. You don't have math. You don't have. ད་ང་ཚོ་ཨོ་ཁེ། ནམ་བར་བརྒྱད་པ་དེ་གཅིག་ཡིན། ནམ་བར་ང་ཚོ་question གཅིག་བཟོས་ཚར་ཡིན། དཔེར་ན་འདིའི་སྐབས་སུ་question གཅིག་བཟོ་བ་ཡིན་ན་he རེད་ཤག Does he ལབ་དགོས་རེད་བ། Does he have Does he have to learn School. ལབ་དགོས་རེད་བ། Instrument. Every day. དེ་བྲིས་དགོས་རེད། Everybody can wear what they like. Everybody can wear what they like. འདི་ནི་སྐབས་སུ་wear ཟེར་ན་ག་ལབ་རེད། Wear. Wear ལབ་ན་གྱོན་པ། འོ་དེ་གྱོན་པ་གྱོན་པ་རེད་ད། Main verb ད་དེ་ཚོ་འདི་ཡོད་ན་མེད་ན་རེད་ད། Wear, wear, take, lay, tidy, go ར། ད་དེ་ནས་uniform ལབ་ན་ང་ཚོ་སྒྲིག་ཆས་ལ་སྒྲིག་ཆས། སློབ་ཁྲིད་སྒྲིག་ཆས། ང་ཚོ་གྲྭ་པའི་སྒྲིག་ཆས་ག་རེ། Monk's robe. སྒྲིག་ཆས་ང་ཚོ་maroon color, monk's robe ར། ད་དེ་རྗེས་པ་དེ་བྱེད་ཡིན། My father is a policeman. ངའི་པཱ་ལགས་ཨ་ནི་ཉེན་རྟོག་པ་ཞིག་རེད་ཟེར་བ། དེ་འདྲ་སོང་ཙང་ཁོ་རང་གིས་ཉེན་རྟོག་པའི་གི་འདི་གྱོན་དགོས་རེད་བ། Uniform སྒྲིག་ཆས་གྱོན་དགོས་རེད་བ། ག་རེ་གྱོན་དགོས་རེད། He has to. Has to wear. He has to. He has to wear. To wear. Wear. ཨ་ཁོ་ཚང་ཁོ་རང་གི Uniform. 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 དེ་སོང་། ཨོ་ཁེ། Uniform. ད་ངས་ད་རྣམ་པ་ཚོ་ར་say whether these sentences are in present or past. Present. Present and past དེ་རྣམ་པ་ཚོ་ལབ་ཤོག་ལབ་ཤོག་ད་ལྟ་བ་རེད་འདས་པ་རེད་ལབ་ཤོག་འདི་ད་ལྟ་བ་རེད་འདས་པ་རེད་དོ། འདས་པ་རེད། We don't have to get up any འདས་པ། Sunday. འདས་པ་རེད་དོ། འདས་པ་རེད་དོ། We did not འདས་པ་རེད་ཤག་གཉིས་པ་དེ་ག་རེ་རེད་དོ། He has to go. He has to. ད་ལྟ་བ། ད་ལྟ་བ་རེད་ཤག་ད་ལྟ་བ། Present. Present རེད་ཤག་གསུམ་པ་དེ། ད་ལྟ་བ། Did you have to Do you have to eat the table? Past perfect. Past present. What? འདི་ག་རེ། Did, did ལ་དྲི་བ་ར། Did ལ་ཚར་བའི་མཇུག་ལ། ཚར་བའི་མཇུག་ལ་དུས་འདས་པ་ཡིན་པས་ཁྱབ། Past རེད་ཤག Past. Past རེད་ད་རོ། Do དང does ལས་དུས་ཙམ་པ་ལ། Do དང does, did ལས་ཚར་བའི་མཇུག་དུས་འདས་པ་ཡིན་པས་ཁྱབ་ད་རོ། Okay. ནས། We have to visit our grandparents. སྤོ་རྨོ་ས་We have to visit. We have to. ག་རེ་འདུག We have to. ད་ལྟ་བ། Present. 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 He had to tidy his room yesterday. ག་རེ་འདུག Past རེད་ཤག Past དུས་འདས་པ་རེད་དེ། Had to ལས་དོ། Had to. Past. Okay. ད་ང་ཚོ་ཆུ་ཚོད་ག་ཚོད་རེད་འདུག་ཨོ་སྐར་མ་1་འདུག་སྐར་མ་1་ནང་ལ་འདི་དུས་འདས་པ་ཞིག་རྒྱུ་ད། གཉིས་པ་དེ། གཉིས་པ་དེ། ཡ། He did. She did to go. To go to school. She did to go. No, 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 no. Did ཡོད་མ་རེད། Did ཡོད་མ་རེད། He had. Have the have. Had. དུས་འདས་པ་ག་རེ། Had, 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 had. She had to go. Had to go to school. She had go to. རེད་སོང་། ཧ་གོ་སོང་། ཧ་གོ་སོང་། Had to go Okay. བཞི་པ་དེ་ཡང་བསྐྱར་ཅིག་རྒྱུ་ཡིན་ད། འདས་པ་ལ། We had to. We had to. We had to visit our Visit our grand, grand, grand. Grand. To visit our grandparents. Visit our grandparents. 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 We had to visit our grandparents. རེད་མ་རེད། We had to. ཉི་མ་ང་ཚོ་ད་སྔ་མ་པཱ་ལགས་སྤོ་རྨོ་གཉིས་མ་ཤི་སྔོན་ལ་ང་ཚོ་ཁོང་ཚོ་ཐུག་ག་འགྲོ་དགོས་རེད་བ་ཟེར་ལབ་བཅུག་རེད་བ། སྐད་ཆ་ཡོད་རེད་བ། རེད་བ། བྱས་ཙང་དེའི་སྐབས་སུ་ང་ཚོ་ག་རེ། We had to visit our grandparents. Okay. ད་འདི་ལ་ཡང་ངས་རྣམ་པ་ཚོར་གཅིག་དྲན་སོང་། འདི་དགག་ཚིག་ནང་བྲིས་པ་ཡིན་ན་ག་འདྲ་བྲིས་ས་རེད། གཉིས་པ་དེ་ཡིན་ད། གཉིས་པ་དེ། He doesn't. He doesn't not. Doesn't. Doesn't have to. Doesn't. Doesn't he? He does not. He doesn't to go to school. Does not. Doesn't to. He doesn't. Doesn't. Doesn't have to. Doesn't have to. Has to. Have to. Have to. Have to. Oh, they have to. She doesn't have to go to school. To. He doesn't have to go to school. He To go to school. Doesn't. She doesn't have to. She doesn't have to Have to go. Have to go. She doesn't. རེད་སོང་། Okay. ལགས་སོ། ཨ་ནི་བྱས་ན་བྱས་ན་རེད་བ། རེད་སོང་། ད་ངས་འདི་ཚུར་བཤད་ཡིན་ད། Next ག་རེ་བྱས་ན། Okay. ད་འདི་ངས་རྣམ་པ་ཚོ་འདི་ནས་ང་ཚོ་ལག་པ་བཀྲུ་དགོས་རེད། ང་ཚོ་སེ་ནི་ཊའི་ཛར་ཡུ་སི་བྱེད་དགོས་རེད། ང་ཚོ་མཱ་སི་ཀི་གྱོན་དགོས་རེད། ང་ཚོ་ཁ་ལ་ལག་པ་འཆང་ཡོད་མ་རེད། ལབ་བཅུག་རོགས་ད། ང་ཚོ་ད་ལྟ་པེན་ཌེ་མིག་སི། ཀོ་ཝིཌ་19་པེན་ཌེ་མིག་སི་ཙང་། We have to wash our hands. Yes, We have to use, we have to use sanitizer. We have to wear mask. We don't have to touch our face. རེད་མ་རེད། Your face. ལགས་སོ། ང་ཚོ་ལབ་བཅུག་རོགས། རེད་མ་རེད། ལབ་བཅུག་རོགས། རེད། ང་ཚོ་འདི་ཚོ་ཡང་དཔེ་བརྗོད། ང་ཚོ་ལག་པ་བཀྲུ་དགོས་རེད། ང་ཚོ་ཧེན་ཌི་སེ་ནི་ཊའི་ཛར་ཡུ་སི་བྱེད་དགོས་རེད། ང་ཚོ་མཱ་སི་ཀི་ཨ་ནི་གྱོན་དགོས་རེད། ང་ཚོ་གདོང་པ་ལ་ལག་པ་འཆང་ཡོད་མ་རེད་ཟེར་ནས་ཚིག་གྲུབ་གཅིག་གཉིས་གསུམ་བཞི། ཚིག་གྲུབ་བཞི་བྲིས་རོགས་བྱེད་ཡ་ལོ། ཚིག་གྲུབ་བཞི་བྲིས་ནས་ང་ཚོ་ཚོགས་པ་ནང་བཏང་ཤོག་ཨ། ནོར་ན་ཁ་ཡོད་མ་རེད། ག་རེ་ཡོད་ན་ཡོད་མ་རེད། ང་ཚོ་བྱེད་དགོས་རེད། བྱེད་དགོས་རེད། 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 འདི་ཟེར་བ། ལགས་སོ། ལགས་སོ། ད་རྣམ་པ་ཚོ་དེ་རིང་ཡག་པོ་ཤེས་ཟེར་ཡོད་འགྲོ་ང་དྲན་སོང་། Thank you. ཐུགས་རྗེ་ཆེ། Thank you, my teacher. Okay, thank you so much. ལགས་སོ།